All we say to America is be true to what you said on paper. If I lived in China or even Russia or any totalitarian country, maybe I could understand some of these illegal injunctions. Maybe I could understand the denial of certain basic First Amendment privileges because they haven't committed themselves to that over there. But somewhere I read of the freedom of assembly. Somewhere I read of the freedom of speech. Somewhere I read of the freedom of press. Somewhere I read that the greatness of America is the right to protest for right. And so just as I say we aren't gonna let any dogs or water hoses turn us around, we aren't gonna let any injunction turn us around. Well, I don't know what will happen now. We've got some difficult days ahead. But it really doesn't matter with me now, because I've been to the mountaintop. I don't mind. Like anybody, I would like to live a long life. Longevity has its place. But I'm not concerned about that now. I just want to do God's will. And He's allowed me to go up to the mountain. ལགས་སོ། ད་དེ་རིང་འདི་ལ་ཡ་ང་ཚོ་ཡུ་ནི་ཡན་སི་ཀོ་ཝེར་ལ་ཡ་འདུག་སེ་འཛོམས་བྱས། ད་ལྟའི་ཆ་ལ་ཡ་ཆུ་ཚོད་2-3་ཅིག་འདུག་སེ་ཕྱིན་ཚར་བ་རེད། འདི་ལ་ཡ་ང་ཚོ་གི་ས་ཆ་དེ་རང་བཞིན་གྱི་གནད་འགག་ཚ་བོ་བྱས། དེ་འཛམ་བུ་གླིང་ཡུལ་གྲུ་ཁག་མང་པོ་ཅིག་དེ་ཡུལ་སྐོར་སྤྲོ་འཆམ་ཡོང་གི་ཡོད་པ་ཅིག་ད་ས་ཆ་དེ་རང་བཞིན་གྱི་ལོ་རྒྱུས་ཆ་ནས་གནད་འགག་ཅིག་ཆགས་བསྡད་ཡོད་སོང་ཙང་། དེ་རིང་འདི་ལ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། འདི་ལ་ཡ་ཆུ་བཞི་སྒང་དྲུག་རེད། བོད་རྒྱ་མཛའ་འབྲེལ་ཚོགས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ཨ་ནི་དེ་མཉམ་ཐོག་ལ་ཡ་ད་ང་རང་ཚོ་ཧོང་ཀོང་གི་སློབ་ཕྲུག་200་ཞིག་དེ་འདུག་སེ་འབྱོར་བསྡད་ཡོད། ཧོང་ཀོང་སློབ་ཕྲུག་200་འབྱོར་བསྡད་ཡོད། ཨ་ནི་ཀ་ཛ་ཀི་སི་ཐན་ནས་གཞོན་སྐྱེས་ཀྱི་གོ་སྒྲིག་ཡོད། མོང་གོ་ལི་ཡ་གི་གོ་སྒྲིག་མོང་གོ་ལི་ཡ་གི་གོ་སྒྲིག་ཡོད། ཨ་ནི་སའུ་ཐན་མོང་གོ་ལི་ཡ་རེད། ད་ཀ་ཛ་ཀི་སི་ཐན་རེད། ཧོང་ཀོང་རེད། ཐའེ་ཝན་རེད། བྱས་ཙང་ད་ལྟ་དགྲ་བོ་རྒྱ་དམར་གྱི་འོག་ལ་ཡ་དཀའ་ངལ་ནང་ལ་ཚུད་བསྡད་ཡོད་པའི་རྒྱལ་ཁབ་ཆ་ཚང་ཞིག་ལ་ཡ་ད་ང་ཚོ་ཐུན་མོང་ཐོག་ནས་ལས་ཀ་སྤེལ་ནས་ལས་འགུལ་དེ་ད་ད་ལན་ཚར་གཉིས་པ་དེ་འདུག་ཆགས་འགྲོ་གི་ཡོད་རེད། ཨ་ནི་ང་ཚོས་དེ་ལ་ཡ་དགེ་མཚན་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་རིང་ང་ཚོས་ལས་འགུལ་དེ་སྤེལ་བསྡད་དགོས་ཡ་དེ་འཛམ་བུ་གླིང་ལ་ཡ་ང་ཚོས་ཀྱི་བརྡ་ལན་ཞིག་བཏང་གི་ཡོད་ཞུ་ཡ་ཡིན། དགྲ་བོ་རྒྱ་དམར་འོག་ལ་དཀའ་ངལ་འོག་ལ་ལྷུང་བསྡད་རྒྱུ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཡང་ང་ཚོ་ཐུན་མོང་ཐོག་ནས་ཡ་མཉམ་རུབ་ཐོག་ནས་ཡ་ནུས་པ་བཏོན་ཡ་དང་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡ་ང་ཚོ་གི་ནུས་པ་གཅིག་ཐོག་ནས་ཡ་འབད་བརྩོན་བྱས་ཀྱི་ད་དུས་ཚོད་སླེབས་བསྡད་པ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་དམར་འཛམ་བུ་གླིང་ནང་ལ་ཡ་བརླག་མ་མཁན་གྱི་དཔལ་འབྱོར་ཐོག་ནས་རེད། དམག་མིའི་ཐོག་ནས་རེད། ཨ་ནི་དཔེ་དྲག་གནོན་གྱི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་དུས་ཨ་ནི་ང་ཚོ་ཕར་དུམ་བུ་དུམ་བུ་ལ་ཡ་ཨ་ནི་ཡེངས་ནས་མ་བསྡད་པ་བྱས་ད་མཉམ་རུབ་བྱས་ལས་ཀ་སྤེལ་ཏེ་ད་ལྟ་ནིའུ་ཡོག་གཅིག་པུ་མ་རེད། ད་ལྟ་ས་ཆ་ཕྱི་རྒྱལ་ཁག་ས་ཆ་ག་བ་ག་ས་ལ་རེད། ཆུ་སྒང་རེད། གཞོན་ནུ་རེད། ཐུན་མོང་ཐོག་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ང་ཚོ་དེ་ལ་མུ་མཐུད་ནས་སྤེལ་གྱི་ཡོད་རེད། ང་ཚོ་གི་ཚོགས་འདུ་ཡང་སེ་ཡང་སེ་ཚོགས་ཀྱི་ཡོད་རེད། ད་ང་ཚོ་ཡོང་རྒྱུ་གི་རྗེས་མ་ལ་ཡ་ང་རང་ཚོ་གི་དེ་འདྲ་ལ་ཡ་དམིགས་བསལ་ལ་ཡ་ང་ཚོ་གི་ཚོགས་ཆུང་དེ་འདྲ་བཙུགས་ཐུབ་ཡ་གི་འབད་བརྩོན་ཞུ་ཡས་རེད། ཚོགས་ཆུང་གིས་ང་ཚོ་ཡ་ཅིག་གྲོས་ཆོད་དེ་འདྲ་བཞག་ནས་ལོ་གཅིག་ནང་ལོགས་ལ་ཡ་ང་ཚོ་གི་ལས་འགུལ་ག་འདྲ་ག་འདྲ་ག་འདྲ་སྤེལ་གྱི་ཡིན་པས། ང་ཚོ་ཐུན་མོང་ཐོག་ནས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡིན་པས། ཨ་ནི་གསལ་བསྒྲགས་ལ་མར་ཐོན་ནས་ལས་འགུལ་ག་འདྲ་སྤེལ་གྱི་ཡིན་པས། འཛམ་བུ་གླིང་གི་སྡིངས་ཆ་ཆེ་གྲས་ཆེ་ས་ནང་ལ་ཡ་ང་ཚོ་ཡ་ཚོགས་འདུ་ཁག་རེད། ཞུ་གཏུག་གི་ལས་གཞི་རེད། དྲི་བ་དྲིས་ལན་གྱི་ལས་གཞི་རེད། འདི་ཚང་མས་མཁྱེན་གསལ་རེད། ཨ་རི་འདི་ནང་ལ་ཡ་ད་འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། རང་བཞིན་དེ་ལ་ཡ་ཞུ་གཏུག་ཕུལ་ས་ནས་གནས་སྟངས་གནས་ལུགས་དཀའ་ངལ་ཞུ་ས་དེ་ལ་ཡ་ལས་ཁུངས་ཆེ་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལ་ཡ་ང་ཚོ་གི་རྗེས་མ་མ་འོངས་པ་ལ་ཡ་རིམ་པས་ཀྱི་ཡ་ལས་ཁུངས་ཁག་ནང་ལ་བཅར་ཡ་གི་བསམ་བློ་རེད། དེ་ལ་ཡ་ད་ལྟ་རྒྱལ་ཁབ་དེ་སྟོབས་ནག་ཅིག་ཡོད་རེད། ང་ཚོ་བོད་པའི་ཚོགས་པ་བཞི་ཅིག་ཐུན་མོང་ཐོག་ལས་ཀ་བྱེད་ཡོང་གི་ཡོད་རེད། དེ་ཚོ་ནང་ལ་ཡ་ང་ཚོ་གི་གོ་སྒྲིག་ད་ལྟ་གོ་སྒྲིག་དེ་ཚོ་ཡ་གོ་སྒྲིག་ཚོ་ལ་ཡ་ང་ཚོ་གསོ་སྐྱོང་ག་འདྲ་བྱེད་དགོས་འདུག་གོ་སྒྲིག་ཚོ་ལ་ཡ་བདག་པོ་ག་འདྲ་རྒྱག་དགོས་འདུག་པས། ང་ཚོ་ཐུན་མོང་ཐོག་ལས་ཀ་ག་རེ་སྤེལ་དགོས་འདུག་པས། ཨ་ནི་ང་ཚོ་དེ་ཅོག་ཙེ་སྒང་ལ་ཡ་བསམ་ཚུལ་འདྲ་མིན་སྣ་ཚོགས་སྤུངས་ནས་ཡ་དགྲ་བོ་རྒྱ་དམར་ལ་ཡ་ གདོང་ལེན་བྱེད་ཡ་ག་ལ་ཡ་ལས་གཞི་གསར་པ་ད་དེང་སང་དུས་ཚོད་ཁོ་ར་ལ་ཡ་ལས་གཞི་རྣམ་དཔྱོད་ཁོར་ཡུག་འདྲ་མི་འདྲ་ཞིག་སྟོན་དགོས་ཀྱི་ཡོད་རེད། ནས་སོ་སོ་ལ་དཀའ་ངལ་ཡོད་དུས་འདི་ཡ་དཀའ་ངལ་དེ་མ་འཛམ་བུ་གླིང་ལ་སྤུངས་དགོས་དུས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་འགྲོ་ཡའི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ང་ཚོ་ད་ལྟ་དགྲ་བོ་རྒྱ་དམར་འོག་ལ་དཀའ་ངལ་ཚུད་བསྡད་མཁན་ཚོ་ནི་གནས་ཚུལ་ཚོ་ག་འདྲ་ཞིག་སླེབས་ཐུབ་ཀྱི་རེད་པས། ཨ་ནི་ང་ཚོ་ད་ལྟ་ང་ཚོ་གཞོན་སྐྱེས་བར་ལ་ང་ཚོ་གཙོ་བོ་གནད་འགག་བརྩིས་བསྡད་རེད། ད་ཧོང་ཀོང་གཞོན་སྐྱེས་རེད། ཁ་ཛ་ཁི་སི་ཐན་རེད། མོང་གོ་ལི་ཡ་རེད། ཐའེ་ཝན་རེད། ཧོང་ཀོང་རེད། ད་དེ་ཚོ་གཞོན་སྐྱེས་ང་ཚོ་ག་ལེ་ག་ལེ་ཡ་ང་ཚོ་སྡིངས་ཆ་གཅིག་ནང་ལ་སྤུངས་ཐུབ་ཡ་རེད། སྡིངས་ཆ་གཅིག་ནང་ལ་ཡ་ང་ཚོ་ག་ལེ་ག་ལེ་ཡ་ཚོགས་འདུ་གོ་སྒྲིག་ཞུ་ཡ་རེད། ཨ་ནི་ང་ཚོའི་ག་ལེ་ག་ལེ་འགན་འཛིན་ལྷན་ཚོགས་ཀྱི་རྣམ་པ་རེད། ཚོགས་ཆེན་གྱི་རྣམ་པ་རེད། དེ་འདྲའི་ང་ཚོ་གྲོས་ཆོད་བཞག་ཐུབ་ཀྱི་འདུག་པས། འདི་འདྲའི་སྐོར་ལ་ང་ཚོ་ལས་གཞི་བྱེད་བསམ་བློ་ཡིན། བོད་ནང་གི་གཞིས་ལུས་མི་མང་ཚོ་ལ་ཡ་ང་ཚོས་བརྒྱ་ཆ་100 ང་ཚོས་ཀྱང་ཆུད་ཟོས་རྩ་བ་རང་བཏང་གི་མ་རེད་ཞུ་ཡ་ཡིན། ཆུད་ཟོས་རྩ་བ་རང་བཏང་གི་མ་རེད། ཨ་ནི་ང་ཚོའི་བདེན་མཐའ་དེ་སེལ་ཐུབ་ཡ་ལ་ཡ་ད་ང་ཚོ་འཛམ་བུ་གླིང་སྡིངས་ཆ་འདྲ་མིན་སྣ་ཚོགས་ནང་ལ་ཡ་ང་ཚོ་གདན་ལ་བྱེད་པ་ནང་བཞིན་ཕྱི་རྒྱལ་ཁག་ག་པ་ག་ས་རེད། རྒྱ་གར་རེད། ཚང་མ་ནང་ལ་ཡ་ང་ཚོ་འདི་འདྲའི་ལས་འགུལ་གང་མགྱོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་ཙམ་ཡིན་ཞུ་ཡ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བར་དུ་བརྟན།